Hello, hello. ཤ་ཁྲག་གཅིག་གི་གདུང་རྒྱུད་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཀྲོ་རོན་ཀྲོ་ནས་དུས་གསུམ་གྱི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་རྣམ་པ་ཚོ་ལ་ག་རེ་ཞུ་ཡ་ལབ་ན། ཨ་ནི་ཐང་ཛའོ་ཟེར་མཁན་དེ་ཨ་ནི་ད་རྒྱ་ནག་ཡོངས་གྲགས་ཀྱི་སྐད་གྲགས་ཆེན་པོ་ཞེ་པོ་ཅིག་མི་སྣ་ཅིག་ཆགས་བསྡད་ཡོད་རེད། The father of AI རེད་བ། ད་ཁོ་རང་གི་ཊེག་ནོ་ལོ་ཇི་སྐད་གྲགས་ཆེན་པོ་བྱས། ཁོ་རང་གྲོངས་ནས་ཨ་ནི་ད་ལྟ་ད་AI འདི་རྒྱ་ནག་གི་Artificial Intelligence ལབ་རེད་བ། ཁོས་གི་ད་ད་ལྟ་SenseTime གི་ཨ་ནི་AI algorithm འདི་བཟོ་མཁན་འདི་ཁོ་རང་ཆགས་བསྡད་ཡོད་རེད། ཁོ་རང་གྲོངས་ཡས་འདི་སྤྱི་ཟླ་12ཀྱི་ཏ་རིག་15ལ་གྲོངས་རེད་བ། ད་ཁོ་རང་སྐད་གྲགས་ཆེན་པོ་ཞེ་པོ་ཅིག་སྒང་ལ་གང་ལྟར་སྔོན་མ་ནས་ད་སྐད་གྲགས་ཆེན་པོ་ཆགས་ཨ་ནི་མར་ཟག་དེ་འདྲས་བྱས་བྱས་ད་བར་དུ་ཅིག་ལ་ཡ་ཨ་ནི་ཁ་སང་ཁོ་ཉེ་ཆར་འདས་གྲོངས་འགྲོ་རེད་བ། ད་འདས་གྲོངས་འགྲོ་ཡས་འདི་ད་སྒྲུང་ཁག་གསུམ་ཞིག་བཤད་ཀྱི་འདུག་བ། ད་གང་ལྟར་ཚགས་པར་ཁག་ནས་ཨ་ནི་ཁོ་རང་ད་འདས་གྲོངས་བྱས་ཁོ་རང་ཨ་ནི་ནང་ལ་ཡ་ད་ལྷོད་ལྷོད་བྱས་ནས་ཨ་ནི་གྲོངས་རེད་ད། ཁོ་རང་ཉལ་ས་ན་ཉལ་ནས་ཨ་ནི་ཞོགས་ཀས་ཡར་ལངས་དུས་གྲོངས་རེད་ཟེར་གྱི་རོ། འོ་དེ་འདྲ་ཞིག་འདུག་རོ། ད་མི་མང་གི་rumors ལབ་རོ། མི་མང་གི་སྐད་ཆ་ག་རེ་ཁྱབ་བསྡད་ཀྱི་འདུག་ལབ་པ་ཡིན་ན། ཨ་ནི་ཁོ་བིལ་ཌིང་ནས་མར་མཆོངས་བྱས་རང་ཤི་བརྒྱབ་པའི་གི་དེ་འདྲའི་ཡང་སྐད་ཆ་གོ་གི་འདུག་ད་རྒྱ་ནག་གཞུང་གིས་ཨ་ནི་ཁོ་རང་ལ་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ཁོ་ད་ག་འདྲ་incurable illness ཨ་ནི་ནད་དྲག་ཡ་མེད་རྒྱུ། དེ་འདྲའི་ཅིག་འོག་ལ་ཨ་ནི་འདས་གྲོངས་འགྲོ་རེད་ཟེར་ཅིག་ད་འདི་ཁོ་རང་ཚོ་གི་གཞུང་དང་ཨ་ནི་ད་ལྟ་SenseTime ཁོ་རང་SenseTime གི་co-founder ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ཁོ་རང་ད་ད་ལྟ་འདས་གྲོངས་འགྲོ་ཡ་འདི་གི་གནས་སྟངས་འདི་འདྲའི་འདྲ་བོ་ཅིག་ཆགས་བསྡད་ཤག་གང་ལྟར་ད་ཁོ་རང་གི་ལོ་རྒྱུས་ཅིག་རོབ་ཅིག་ཞུ་བ་ཡིན་ན་ཁོ་ཨ་ནི་ད་ལྟ་རྒྱ་ནག་མཐོ་སློབ་ནས་ཐོན། ཨ་ནི་དེ་ནས་དཔེ་genius ཅིག་ཡོད་ས་རེད། ད་ཁོ་རང་སློབ་སྦྱོང་ཡག་པོ་བྱས། དེ་ནས་University of Rochester Science and Technology སྒང་ལ་ཨ་ནི་University of Rochester New York རེད་བ། དེ་ནས་ཐོན་བྱས་དེའི་རྗེས་ལ་ཡ་ཨ་ནི་ཡང་བསྐྱར་ཁོ་རང་གི་Massachusetts ལ་ཡ་ཨ་ནི་Institute of Technology MIT ནང་ལ་ཨ་ནི་ཁོ་རང་མཐར་སོན་བྱུང་འདུག་བ། ད་གང་ལྟར་དེ་ནས་ཐོན་འདུག་བ། ཐོན་ནས་དེ་ནས་མར་རྒྱ་ནག་ལ་ཕྱིན་བྱས། ད་ཁོ་རང་སྒྲུང་འདྲ་བོ་དེ་2001ནས་ཨ་ནི་ཁོ་རང་ཕ་གའི་University of Hong Kong Shenzhen ལ་ཨ་ནི་རྒྱ་ནག་ལ་ཡ་University ཅིག་ལ་ཡ་ཨ་ནི་དགེ་རྒན་བྱས་ནས་བསྡད་ཤག་དགེ་རྒན་བྱས་ནས་ལོ་མང་ཅིག་བསྡད་པའི་སྐབས་ལ་ཡ་ཁོ་རང་གི་lab ཅིག་བཙུགས་ཤག་རོ། དེ་ནས་འདིའི་ནང་ནས་ཡ་ཨ་ནི་ཁོ་རང་2005ནས་2007བར་དུ་ལ་ཡ་ཨ་ནི་ད་ལྟ་Head of Microsoft Research in the Asia རེད་དོ། ཁོ་རང་འདིའི་ནང་ལ་ཁོ་རང་འགན་འཛིན་འདྲ་བོ་ཅིག་ཆགས་བསྡད་ཤག་ཁོ་རང་ད་Rise and Fall ལབ་རོ། སྐད་གྲགས་ཆེན་པོ་ཆགས་མར་ཟག་ཡ་དེ་སྐད་གྲགས་ཆེན་པོ་ཆགས་ཡ་དེ་ད། དེ་ནས་ནི་ཁོ་རང་གིས་ཨ་ནི་ག་རེ་འཛུགས་སྐྲུན་བྱས་ཡོད་ལབ་ན་Facial Recognition Technology འདི་ཁོས་གིས་བཟོས་རེད། ད་ལྟ་གདོང་ལ་ཡ་པར་འདི་བྱས་ནས་ཨ་ནི་མི་གིས་འདི་ཚང་མ་ངོ་ཤེས་ཡས་ཅིག་རོ། འདི་ཁོས་གིས་བཟོས་པ་རེད། རྒྱ་ནག་གི་ནང་ལ་རོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་བྱས། ཨ་ནི་དེ་ནས་ནི་ཁོས་གིས་billion ག་ཚོད་རེ་ཅིག་generate བྱས་ནས་ད་ལྟ་པེ་ཤག་investment བྱས་བྱས་ད་ལྟ་འདི་མཉམ་པོ་ད་SenseTime འདི་co-founder ཁོ་རང་ཆགས་བསྡད་རོ། དེ་ནས་ནི་ཨ་ནི་ཁོས་གིས་འཛམ་བུ་གླིང་ལ་ཡ་investment སྐད་བཏང་བྱས་ཨ་ནི་པེ་ཤག་འདི་སྐབས་ལ་ཨ་ནི་མི་མང་པོ་ཅིག་ལ་ཡ་ཁེ་བཟང་ཡག་པོ་ཡོང་འདུག་ག་ལ་སྐད་གྲགས་ཆེན་པོ་ཆགས་ནས་ད་དམིགས་བསལ་གྱི་ཨ་མེ་རི་ཀ་བྱས་ཇ་པན་བྱས་ཨ་ནི་EU རེད་བ། Middle East ནས་དེ་ནས་ནི་མང་པོ་ཅིག་གིས་invest བྱས་འདུག་ཨ། འདི་འདྲ་བྱས་ནས་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཤག་ད་facial recognition་འདི་ག་རེ་རེད་ལབ་པ་ཡིན་ན། ད་གདོང་པའི་གི་པར། ཨ་ནི་མི་འདུག་ཕྱི་ལོགས་འགྲོ་བ་དང་ཨ་ནི་ཀེམ་ར། ད་རྒྱ་ནག་ནང་ལ་ཀེམ་ར་ག་ཚོད་བཙུགས་ཡོད་རེད་ལབ་པ་ཡིན་ན། མི་ལི་ཡོན་626་ཀེམ་ར། མི་ལི་ཡོན་626་ཀེམ་ར། ཨ་ནི་གྲོང་ཁྱེར་གྱི་ནང་ལ་གྲོང་ཁྱེར་500་གི་ནང་ལ་བཙུགས་ཡོད་རེད་ད་རྒྱ་ནག་ནང་། འོ་དེ་འདྲའི་གནས་སྟངས་རེད་ད། ད་འདི་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། མི་གི་གདོང་པའི་གི་ད་མིག་ནས་ཡ། ཨ་ནི་གདོང་པ་ནས་ཡ་མིག་ནས་ཡ་མིག་གི་ནང་ལོགས་ནས་རེ་ཊི་ན་ལབ་ཀྱི་རེད་བ། རེ་ཊི་ན། དེ་ནས་ནི་ཡ་ལེན་བྱས་ཀམ་པུ་ཊར་གྱི་ད་མི་འདི་གི་སྐོར་ཆ་ཚང་ལེན་ཐུབ་ཀྱི་ཡོད་རེད། རེད་བ། མི་འདི་གི་ཨ་ནི་ག་རེ་ག་རེ་བྱེད་ཀྱི་ཡོད་མེད་ད་ཆ་ཚང་ལེན་བྱེད་ཀྱི་ཡོད་རེད་བ། ད་དེ་ནས་ནི་ཁོ་སྐད་གྲགས་ཆེན་པོ་ཆགས་པའི་སྐབས་ལ་ཡ་མར་དེབ་ཡས་འདི་ག་འདྲས་དེབ་རེད་ལབ་ན། རྒྱ་ནག་གིས་ཨ་ནི་འདི་བེད་སྤྱོད་བཏང་ས་འདི་ཨ་ནི་ཤིན་ཅང་ལ་ཨ་ནི་ཤུགས་ཆེ་ལག་བསྟར་བྱས་བྱས། ཨ་ནི་ཁོང་ཚོས་ཀྱི་ཀེ་རེག་ཌའུན་བྱེད་ཡས་འདི་འགོ་བཙུགས་རེད་བ། ད་ག་འདྲ་ཤིན་ཅང་ལ་རེད་བ། འདི་ཨ་རི་གིས་ཧ་གོ་བྱས། ཨ་ནི་ཨ་རི་གི་ཕོ་བྲང་དཀར་པོ་ནས་ཡ་ད་གནས་སྟངས་འདི་འདྲ་ཅིག་སྒང་ལ་བགྲོ་གླེང་སླེབས་ཡོང་དུས་སྒང་ལ། ཨ་ནི་འདི་ཕྱིས་སུ་ཨིན་ཝེསི་མེན་ཊི་འདི་ཚང་མ་ག་ལེ་ག་ལེ་ག་ལེ་མར་ཐོན་བྱས། ཁོང་ཚོ་མར་དཀའ་ངལ་འཕྲད་པའི་གི་སྐད་ཆ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ཨིན་ཝེསི་མེན་ཊི་གཅིག་པུ་མ་རེད། ད་ལྟ་ཅིབ་སི་དེ་ཨ་རི་ནས་བཏང་གི་ཡོད་རེད། ད་ག་འདྲ་ད་ལྟ་འདི་ཁོ་ད་ལྟ་གྲོངས་མེད་པ་ཡིན་ན་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ད་ལྟ་ཁོས་ཀྱི་ད་ལྟ་འདི་ཕེ་ཤལ་རི་ཀོག་ནི་ཤན་གྱི་བརྒྱུད་ནས་ཨ་ནི་ད་ལྟ་ཅིབ་སི་དེ་མེད་པ་ཡིན་ན་ཡོང་ཡ་ཡོད་མ་རེད། ད་ཅིབ་སི་དེ་GPU་ལབ་ཀྱི་འདུག GPU་དེ་ག་ནས་རག་གི་ཡོད་རེད་ལབ་པ་ཡིན་ན་ཨ་རི་ནས་རག་གི་ཡོད་རེད། ཨ་རི་ནས་མ་གཏོགས་བསྐྲུན་གྱི་ཡོད་མ་རེད། རེད་བ། ད་འདི་ཅིབ་སི་དེ་རག་ཡ་ལ་ཨ་རི་གིས་བཀག་འགོག་བྱས་རེད། སྤྲད་ཡོད་མ་རེད། ཨ་རི་གི་ཅིབ་སི་ཁོང་ཚོ་ལ་འདི་བྱས་མེད་པ་བྱས་རེད་བ། ཨ་ནི་ད་ལྟ་སི་ཀའི་ནེཊ་དང་འདི་གཉིས་ཆགས་འདུག་སེན་སི་ཊའིམ་དང་འདི་ཏང་ཁོ་སེན་སི་ཊའིམ་གྱི་ཀོ་ཕའུན་ཌར་བྱས། ཨ་ནི་སི་ཀའི་ནེཊ་འདི་གཉིས་འབྲེལ་བ་ཞུ་ཆགས་བསྡད་རེད་བ། ད་ཀེམ་ར་འདི་སི་ཀའི་ནེཊ་ཆགས་བསྡད་རེད་བ། བྱེད་དུས་ག་ལ་ཁོ་གཉིས་ཀྱི་འབྲེལ་བ་ཡོད་རྒྱུ་འདི་ལ་ཨ་ནི་ཅིབ་སི་འདི་སྤྲད་ཡོད་མ་རེད། ད་ཅིབ་སི་འདི་ག་རེ་རེད་ལབ་པ་ཡིན་ན། ཕེ་ཤལ་རི་ཀོག་ནི་ཤན་གྱི་མཉམ་དུ་ལ་འདི་ཅིབ་སི་GPU་འདི་ཡོད་པ་ཡིན་ན། ཁོ་ཚོས་ཀྱི་ད་གུ་གུལ་གྱི་ལྷག་འགྲོ་གི་རེད་ཟེར་བྱས་ཁོ་རང་གི་ཆོབ་དང་མཉམ་པོ་ལ་རྒྱ་ནག་ལ་ཡ་འདི་བཏང་ཡོད་རེད། བརྡ་བཏང་ཡོད་རེད། འདི་སྐབས་ལ་ཡ་མི་མང་ལ་ཡ་གསལ་བཤད་འདི་གུ་གུལ་གྱི་ལྷག་ད་འཛམ་བུ་གླིང་ན་སྐད་གྲགས་ཆེ་ཆགས་ཡ་འདི་ཆགས་ཀྱི་རེད་ཟེར་ལབ་ཡ་འདི། འདི་ཁོས་ཀྱི་AI་ག་རེ་བཟོས་ཡོད་རེད་ལབ་པ་ཡིན་ན། འདི་ཅིབ་སི་GPU་ཡོད་པ་ཡིན་ན། ཨ་ནི་མིག་ནས་ཀེམ་ར་ནས་འདུག་མི་འདི་པར་འདུག་རྒྱབ་པ་དང་ཀེམ་ར་ནས་འཇུས་པ་དང་མི་འདི་གི་བསམ་བློ་ག་རེ་བཏང་གི་ཡོད་མེད་ཚང་མ་ཨ་ནི་ཁོས་འཇུ་ཐུབ་ཀྱི་ཡོད། ད་ག་འདྲ་འདི་ཅིབ་སི་འདི་གི་མི་གི་བསམ་བློ་ག་རེ་ཡོད་མེད་ཚང་མ་བསམ་བློ་ག་རེ་བཏང་གི་ཡོད་ན་རོ། དཔེར་ན་ང་འདི་འདྲའི་འགྲོ་བསྡད་ཡོད་ན་པར་ཀེམ་ར་རྒྱག་གི་ཡོད་རོ། ད་ལམ་ཁ་ཚང་མ་ལ་ཀེམ་ར་ཡོད་རོ། ཀེམ་ར་རྒྱག་དུས་ཁྱོད་རང་ད་ང་ད་ལྟ་མར་ཀེཊ་འགྲོ་གི་ཡིན། ཡང་མིན་ན་ང་གཅིག་གཅིག་འགྲོ་གི་ཡིན། ཡང་མིན་ན་ང་མུ་བི་ལྟ་ག་འགྲོ་གི་ཡིན་ལབ་ཚང་མ་ཧ་གོ་རེད། ད་འདི་ན་རིཌ་བྱེད་ཐུབ་ཀྱི་ཡོད་རེད། རེད་བ། འོ་འདི་ཨ་རི་གིས་མེད་པ་བཟོས་རེད། ཁོང་ཚོ་ཨ་ནི་ལམ་ལུགས་འགྲོ་ཡོད་མ་རེད། དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། ད་ག་འདྲ་དོན་རྡོག་རྡོག་འདི་ཨ་ནི་ཁོ་རང་འདས་གྲོངས་འགྲོ་ནས་ད་རྒྱ་ནག་ནང་བོད་མང་པོ་ཅིག་ལུས་ཡོང་གི་ཡོད་རེད། ད་facial recognition algorithm་འདི་99.5% accuracy་ཆགས་བསྡད་ཡོད་རེད། ད་འདི་ག་རེ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། གདོང་པའི་གི་གདོང་རིས་ནས་ཡར་པར་འཇུས་པ་འདི་རེད་བ། བརྒྱ་ཆ་99.5་གི་ད་མི་དེ་ཏག་ཏག་ར་འཕྲོད་ཐུབ་ཡས་ཅིག་གི་ཨ་ནི་ཀེམ་ར་འདི་གིས་ལེན་ཐུབ་ཡོད་རེད། འདི་གུས་ཀྱི་གདེང་ཚོད་ད་ཀེམ་ར་འདི་གིས་ད་བརྒྱ་ཆ་100་ནས་99.5་གི་ཁོང་ཚོ་གི་གདེང་ཚོད་མི་དེ་ཏག་ཏག་འདི་བྱེད་ཐུབ་ཡོད་རེད། ད་ངོས་ཟིན་ཐུབ་ཡོད་རེད། ད་2019་བར་དུ་ལ་ཡ་ཨ་ནི་ཁོང་ཚོ་ཨིན་ཝེ་སི་མེན་ཊི་སྐད་གྲགས་ཆེན་པོ་འདི་ཚོ་སུ་སུ་རེད་ལབ་པ་ཡིན་ན། Qualcomm། ཨ་ནི་Sequoia Capital། ཨ་ནི་ད་ག་ནང་ལྟར་གྱི་སྐད་གྲགས་ཆེན་པོ་Alibaba། འོ་ད་འདི་ཚོའི་གི་ཨིན་ཝེ་སི་མེན་ཊི་དཔེ་ཤུགས་ཆེན་པོ་ཅིག་གང་ལྟར་2019་བར་དུ་ལ་ཞེ་པོ་ཅིག་སྐད་གྲགས་ཆེན་པོ་ཆགས་ནས་ད་ཁོང་ཚོ་ཡར་རྒྱས་དུ་མ་སོང་ན་དཔེ་མེ་འབར་བ། དེ་ནས་ནི་མར་ཌའུན་ཕོལ་ཆགས། ད་མར་ཟག་པའི་གི་2019་རྗེས་ནས་ཨ་ནི་གནས་སྟངས་འདི་འདྲ་ཆགས་རེད། རྒྱལ་སྤྱིའི་སྡིངས་ཆ་ནས་ཡ་ཧ་གོ་ཡ་དང་མང་པོ་ཅིག་ཡུ་གུར་ལ་ཡ་དཀའ་ངལ་ག་ཚད་འཕྲད་སོང་ར། འདི་ཚང་མ་འདི་གི་རེད་བ། ཀེམ་ར་འདི་གི། རེད་བ། རྒྱ་ནག་གི་ད་འདི་གིས་ཀྱི་ཇུས་ནག་པོ་བསྟན་བཞག་པ་བརྟེན་ནས་འཛམ་བུ་གླིང་གིས་དོ་སྣང་མ་སྤྲད་པ་ཅིག་དང་ཨ་ནི་ཨིན་ཝེ་སི་མེན་ཊི་མ་བྱས་པའི་རྒྱུ་མཚན་དེ་འདི་ཆགས་བསྡད། ད་ཁོང་ཚོ་ཟ་ཡ་ལྟེ་བ་འདི་ད་ལྟ་ཨ་རི་གི་ཨ་ནི་སེན་སི་ཊའིམ་ཁོ་རང་ལ་རྦད་ཁོ་རང་ཁོང་ཚོ་ལ་ད་འདི་གི་ཐོག་ལ་ཚོང་ལས་ཀྱི་ཐོག་ལ་ཡ་རྦད་ཁོ་རང་མེད་པ་བེན་བཟོས་རེད་བ། འཛམ་བུ་གླིང་ཁག་ལ་གང་ཡིན་ཟེར་ན་འཛམ་བུ་གླིང་གི་ནང་ལ་སི་ཀའི་ནེཊ་ད་ལྟ་སར་ཝེ་ལེན་སི་ཀེམ་ར་འདི་འཛམ་བུ་གླིང་གི་ནང་ལ་ད་ཚོང་འབྲེལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་འདི་དུས། ད་ལྟ་འདི་ཁོ་བཏང་ཁོ་སྐད་གྲགས་ཆེ་ཤོས་ཅིག་སྐབས་རོ། ཨ་རི་གི་ད་ག་རང་ཁོ་རང་ལ་མེད་པ་བཟོས་ཐུབ་རོ། ད་མེད་པ་བཟོས་དེ་ཨེག་ཤན་འདི་ལེན་ཡ་གཙོ་བོ་འདི་ད་ལྟ་ཕེ་ཤལ་རི་ཀོག་ནི་ཤན་མཉམ་པོ་ལ་DNA སླེབས་ཡིན་པ་སྐད་གྲགས་ཆེན་པོ་ཆགས་སོང་བ། འདི་DNAགི་ཐོག་ལ་ལེན་ཡ་ཐོག་ལ་འདི་ཡུ་གུར་ལ་ཡ་དཀའ་ངལ་ཆེན་པོ་ཅིག་ཆགས་རོ། ད་འདི་འཛམ་བུ་གླིང་གི་ད་དཔེ་མ་སྲིད་ཀྱི་ཨ་ནི་ད་དམིགས་བསལ་གྱི་ཨ་རི་གི་དོ་ནན་པོ་ཞེ་པོ་ཅིག་ཐོག་ནས་ཨ་ནི་ཁོང་ཚོ་ལ་ཡ་སྐེད་པ་བཅག་རོ། ད་རྡོག་རྡོག་བཤད་པ་ཡིན་ན། དེ་ནས་ནི་ཨ་ནི་ཨ་རི་གི་དཔེ་ངན་པ་བཀག་རོ། ད་འདི་ད་དམིགས་བསལ་གྱི་ཨ་ནི་ག་རེ་ལབ་དགོས་རེད་ད། རྒྱ་ནག་གི་བྱ་སྤྱོད་འདི་གས་ད་རྣམ་པ་ཚོ་གཟིགས་པ་ཡིན་ན་འཛམ་བུ་གླིང་གི་ནང་ལ་ད་ད་ལྟ་ག་རེ་ཆགས་བསྡད་ཡོད་རེད་ལབ་པ་ཡིན་ན། ད་ཕལ་ཆེར་ཕལ་ཆེར་འཛམ་བུ་གླིང་གི་ནང་རྒྱལ་ཁབ་མང་ཆེ་ཅིག་ད་ག་འདྲ་མེ་ཇོ་རི་ཊི་ལབ་དགོས་རེད་བ། ད་མེ་ཇོ་རི་ཊི་འདི་ག་རེ་ཆགས་བསྡད་ཡོད་རེད་ལབ་ན་རྒྱ་ནག་ལ་ད་རྣམ་རྟོག་ཟ་བསྡད་ཡོད་རེད། ད་ཁྱོན་ནས་ཁོ་རང་མ་དགའ་བ་ཆགས་བསྡད་ཡོད་རེད་རྒྱ་ནག་ལ། ད་ལྟ་རྣམ་པ་ཚོ་འདི་གཟིགས་ཐུབ་ན་ཡག་པོ་ཡོད་རེད། དེབ་འདིའི་མིང་ལ་Spies and Lies་ལབ་ཀྱི་ཡོད་རེད། ད་ལྟ་ཨེ་ལེག་སི་ལབ་མཁན་ཕོ་གསར་གཞོན་གཞོན་ཅིག་ད་ལྟ་ཨོ་སི་ཀྲོ་ལི་ཡ་ནས་ཡིན་པ་བྱས། ཨ་ནི་ཁོ་རང་གི་སློབ་སྦྱོང་འདི་ཚོ་ད་རྒྱ་ནག་ནས་བྱས་མྱོང་རྒྱུ་བྱས། དེ་ནས་ད་ཁོ་རང་ཉམས་མྱོང་མང་པོ་ཅིག་ཡོད་ཀྱི་བརྒྱུད་རིམ་གྱི་ཐོག་ནས་ཁོ་རང་དེབ་བཟོས་བཞག་རྒྱུ་ཅིག་ཆགས་འདུག་ད་དེབ་གསལ་པོ་འདི། གང་ལྟར་འདིའི་ནང་ལ་ཨ་ནི་དམིགས་བསལ་གྱི་ད་ཁོ་རང་གི་རྒྱ་ནག་གི་བྱེད་ཇུས་དང་ད་ཁོང་ཚོའི་ཐབས་ལམ་ཐབས་ཇུས་དེ་ཚོ་པུ་ར་མི་མང་ལ་མགོ་སྐོར་བཏང་ཡ་དང་རྒྱལ་ཁབ་གཞུང་དེ་འདྲ་ལ་མགོ་སྐོར་བཏང་ཡ་དང་། ཨ་ནི་བརྙས་བཅོས་བཤད་ས་ལ་བརྙས་བཅོས་བཤད་ཐུབ་པ་དང་། དེ་ནི་མགོ་སྐོར་བཏང་ས་ལ་མགོ་སྐོར་བཏང་། ཨ་ནི་ལྐོག་ཟ་རུལ་ཟ་བྱེད་ཡ་དང་། དེ་ནི་པེ་ཤག་གི་བླུ་ཡ་དང་། དེ་འདྲའི་རྐྱང་རྐྱང་གི་ཐབས་ལམ་བྱས་ནས་ད་ལྟ་བར་དུ་འགྲོ་བཞག་པ་འདི་ཁོའི་གི་ཉམས་མྱོང་དང་ཞིབ་འཇུག་གི་སྒང་ལ་དཔེ་མ་སྲིད་ཀྱི་ཚད་ལྡན་ཅིག་བྱས་འདུག་བ། འདི་ན་ནིང་ལོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེབ་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་གཟིགས་ཐུབ་པ་ཡིན་ན་ཡག་པོ་རེད། ད་གང་ལྟར་ཁོང་ཚོའི་གི་སི་པའི་འདི་ག་འདྲས་བྱེད་ཀྱི་ཡོད་མེད་རེད་བ། ད་གང་ལྟར་དོན་རྡོག་རྡོག་འདི་ངས་ག་རེ་ཞུ་གི་ཡོད་ལབ་ཡོད་ན། རྣམ་པ་ཚོ་ད་རིང་འདི་ཡ་ད་འདི་སྒྲུང་བཤད་དགོས་ཡ་འདི་ང་ཚོ་རྒྱ་ནག་གི་ད་ནང་ལ་ད་ཞི་ཅིན་ཕིང་ཊརམ་དང་པོ་འདི་བྱེད་པའི་སྐབས་ལ་འཛམ་བུ་གླིང་གི་ནང་ལ་ད་རྒྱ་ནག་ཟེར་མཁན་འདི་མེ་འབར་ནས་དཔེ་ཁོ་ར་དེ་འདྲའི་ཡར་ཕྱིན་ཡོད་འདུག་གང་ལ། རྒྱ་ནག་གིས་འཛམ་བུ་གླིང་མངའ་འོག་བསྡུ་ཡས་ཀྱི་གདེང་ཚོད་འདི་ག་ལ་གང་འཚམ་ཐོབ་པ་རེད། རྒྱ་ནག་མི་མང་གིས་དཔེ་དགའ་བོ་བྱས་རེད། དང་པོ་ཞི་ཅིན་ཕིང་ལ། ད་འཛམ་བུ་གླིང་མངའ་འོག་བསྡུ་རུ་ང་ཚོ་འཛམ་བུ་གླིང་ནང་དཔལ་འབྱོར་སྟོབས་ཆེ་ཤོས་ཤིག་དང་མི་ཚང་མ་སྐྱོ་བོ་བཅས་ལྷག་གི་མེད་ལབ་ཡ་འདྲ་བོ་དེ་འདྲའི་གནས་སྟངས་ཆགས་ཡོད་རེད། ཁོང་ཚོས་དེ་གིས་ཀྱི་མགོ་སྐོར་བཏང་ཐུབ་ཡོད་རེད་བ། དེ་ནས་2019ཀོ་བིད་ཆགས་ནས་བྱས་ཚང་མ་འཛམ་བུ་གླིང་ཁོ་རང་འགྱུར་བ་ཐེབས་རེད་བ། ཚང་མ་འཛམ་བུ་གླིང་ལྟ་ཕྱོགས་ཚང་མ་འགྱུར་བ་ཐེབས་ཚར་རེད། ཁོང་ཚོ་གི་མོ་བི་མང་པོ་ཐོན། ད་ག་ནང་ལྟར་གྱི་ཁོང་ཚོའི་གི་བྱ་སྤྱོད་སྡུག་ཅག་ཚང་མ་ཐོན། ཨ་ནི་འཛམ་བུ་གླིང་ཚང་མ་ལ་མགོ་སྐོར་བཏང་ནས་ཁོང་ཚོ་གི་ད་གང་ལྟར་འཆར་གཞི་ཆེན་པོ་ཚང་མ་ད་དངོས་སུ་དེ་བོ་ཅིག་མཐོང་ཡོད་རེད། འོ་འདི་རྒྱུ་མཚན་ལ་ལྟ་ནས་ཨ་ནི་གནས་སྟངས་འདི་འདྲས་ཅིག་ང་ཚོ་འཛམ་བུ་གླིང་ལ་ཡ་རྒྱ་ནག་མ་དགའ་བ་ཐོབ་ཡ་འདི་ཆགས་བསྡད་ཡོད་རེད། ང་རང་ཚོ་ད་བོད་པའི་གི་ཁ་ཐོར་གྱི་ཨ་ནི་བོད་མི་རིགས་འདི་གས་ད་རྡོག་རྩ་གཅིག་སྒྲིལ་ལ་བསྡད་དགོས་ཀྱི་ད་དུས་ཚོད་ཅིག་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་བ། ད་འདི་གི་དུས་ཚོད་ད་ལྟ་དུས་ཚོད་འདི་ལ་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཉག་དྲག་པོ་ཅིག་བྱས། རྒྱ་ནག་གི་ཐབས་ཇུས་འདི་བོད་པའི་གི་གནས་སྟངས་འདི་བོད་ནང་ལ་ཡ་སྡུག་རུ་སྡུག་རུ་བཏང་བྱས་ཉེན་ཁ་ཆེ་རུ་ཆེ་རུ་ད་ང་ཚོའི་གི་མི་རིགས་ཁོ་རང་བརླག་ཡས་ཀྱི་ཨ་ནི་ཁོང་ཚོའི་གི་ཐབས་ཇུས་འདི་འགོ་བཙུགས་ཚར་བ་ད། ལོ་ཤས་སྔོན་ནས། ད་ ད་ཉེན་ཁ་ཆེ་བོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོ་མི་རིགས་བརླག་ཡས་ཀྱི། ད་འདི་ལ་ང་ཚོས་ཀྱི་ད་ཕྱོགས་གཅིག་སྒྲིལ་ནས། ད་ལྟ་འཛམ་བུ་གླིང་གི་ཁ་ཕྱོགས་ག་འདྲ་འགྲོ་གི་འདུག་འདི་ལ་དཔག་པའི་གི་ང་རང་ཚོ་གི་བྱེད་ཐུབ་པ་ཡིན་ན། ལས་འགུལ་རབ་དང་རིམ་པ་སྤེལ་བའི་བརྒྱུད་རིམ་གྱི་ཐོག་ནས་རེད་བ། ཨ་ནི་ང་རང་ཚོ་གི་དབུ་མའི་ལམ་ལ་གཞི་བཞག་ནས་རེད་བ། ཡིན་ན་ལས་འགུལ་འདི་ཚོ་ད་ང་རང་ཚོ་འཛམ་བུ་གླིང་རྒྱལ་སྤྱི་གི་ནང་ལ་རྒྱ་ནག་ལ་ཡ་མ་དགའ་བ་གི་ག་ཚོད་བཟོ་ཐུབ་ཀྱི་འདུག་ང་རང་ཚོ་གི་བོད་མི་རིགས་བོད་ནང་ལྷག་རྒྱུ་འདི་ཚོ་གི་གནས་སྟངས་དང་ད་ལྟའི་གི་འདི་ཚོ་བཤད་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་ཅིག་ཆགས་བསྡད་ཤག་ད་ལྟའི་དུས་ཚོད་ལ། ད་ད་ལྟ་དུས་ཚོད་བཤད་པ་ཡིན་ན་ཉན་མཁན་ཨ་མཆོག་ཉན་མཁན་མང་པོ་ཞེ་པོ་ཅིག་ཡོད་རེད། གཞན་པ་ད་ག་བཤད་བསྡད་པ་ནི་ཡོང་གི་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་ཨིང་ལན་གྱི་པ་ཡོ་ནིསི་དེ་པ་ཡོ་ནོ་བཏང་བསྡད་མཁན་དེ། སྔོན་མ་ནས་བཏང་བསྡད་ཀྱི་ཡོད་རེད། དེ་གི་དོ་སྣང་སྤྲད་ཀྱི་ཡོད་མ་རེད། ད་གཞས་པ་ཡོ་ནོ་དགའ་བོ་དེ་ཚོ་གཞས་དགའ་བོ་དེ་ཚོ་དོ་སྣང་དེ་སྤྲད་ཀྱི་ཡོད་རེད། འདི་མ་སྤྲད་ཀྱི་ཡོད་མ་རེད། ཕྱིས་སུ་རྒྱ་ནག་གི་བྱ་སྤྱོད་ཀྱི་ཐོག་ལ་བཤད་ནས་ཨ་ནི་འདི་སྒང་ལ་མི་འདི་འདྲས་འདི་སླེབས་པའི་སྐབས་ལ་ཡ་ཨ་ནི་འཛམ་བུ་གླིང་གི་ནང་ལ་ཨ་ནི་ད་གོ་ཐོས་མང་པོ་ཅིག་སླེབས་ཀྱི་ཡོད་རེད། ང་ཚོ་མི་ཟེར་ཡ་དེ་ཀུ་རི་ཡོ་སི་ཊི་དཔེ་ཞེ་པོ་ཡོད་རེད་བ། ཀུ་རི་ཡོ་སི་ཊི་སླེབས་ནས་ཨ་ནི་མི་མང་གི་ཧ་གོ་འདོད་ཆགས་བྱས་གནས་སྟངས་འདི་འདྲ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ཆགས་བསྡད་ཡོད་རེད། ང་རང་ཚོ་ད་དངོས་གནས་ཁོ་ར་ཆུང་ཙག་ཅིག་ལ་ཨ་ནི་མཐུན་མ་མཐུན་ལ་ཡ་དགའ་མིན་དགའ་མདོག་གི་བྱེད་ཡས་དང་ཨ་ནི་ཆོལ་ཁ་གི་བྱེ་བྲག་གི་བྱེད་ཡས་དེ་ཚོ་དངོས་གནས་ཁོ་ར་ཐབས་སྐྱོ་བོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོ་གི་ལོ་རྒྱུས་ཀྱི་ནང་ལ་ང་རང་ཚོ་རང་གི་ཡག་པོ་ཆགས་ཐུབ་མེད་པ་བཟོ་མཁན་དེ་ང་རང་ཚོ་རང་རེད། ད་ད་ལྟ་སྨྱོ་ཆུ་དགོད་ཆུ་ཁ་ཤས་ཀྱིས་ད་དྲ་རྒྱ་ནང་ལ་འཁྲུག་པ་རྒྱག་ནས་བཤད་བསྡད་ཀྱི་འདུག་བ། འོ་དེ་ཚོ་ད་མང་ཆེ་ཅིག་འཁྲུག་པ་རྒྱག་ས་དེ་ལྐུགས་པ་ལྐུགས་རྐྱང་རེད་བ། ད་འདི་ཚོ་མི་མ་རེད། འདི་ཚོ་ཅེཊ་བོཊ་དང་ཀམ་པུ་ཊར་རྒྱ་ནག་གིས་བཟོས་བཞག་རྒྱུ་བོད་པའི་གི་མིང་བླུགས་ནས་ཨ་ནི་མཆན་རྒྱག་གི་ཡོད་རེད། ད་འདི་ལ་འཁྲུག་པ་རྒྱག་ན་ང་རང་ཚོ་བོད་པ་ནང་ཁུལ་ལྐུགས་པ་བཟོ་གི་ཡོད་རེད་བ། བོད་པ་ནང་ཁུལ་འཁྲུག་པ་རྒྱག་བསླང་གི་ཡོད་རེད་བ། འདྲ་བཟོས་ནས། ད་འདི་ནང་ལ་ཆོལ་ཁའི་གི་ཐོག་ནས་ཡང་མིང་བོད་པའི་མིང་འཁྱེར་ནས་ཨ་ནི་ཆོལ་ཁ་དང་རྒྱལ་བ་རིན་པོ་ཆེ་ཁོང་གི་ཐོག་ལ་ཡང་བཤད་བསྡད་མཁན་མང་པོ་ཅིག་པར་རིས་འདྲ་མི་འདྲ་བཟོས་བསྡད་མཁན་འདི་འོ་རྒྱ་ནག་རང་གི་མི་ཆགས་བསྡད་ཡོད་རེད། རྒྱ་ནག་རང་གི་མི་བཏང་བཞག་རྒྱུ་ཅེཊ་ནང་ལ་བཏང་བཞག་རྒྱུ་མཆན་རྒྱག་མཁན་འདི་འདྲ་ཆགས་བསྡད་ཡོད་རེད། བརྒྱ་ཆ་80ཡིན་གྱི་རེད། བརྒྱ་ཆ་20བོད་པ་ཡི་ནང་ལ་ད་དགའ་མ་དགའ་དང་ད་དེ་འདྲའི་བོང་གུ་དེ་འདྲ་འདུག་བ། བསམ་བློ་བཏང་མ་ཤེས་མཁན་གང་ཡང་ཨ་ནི་སོ་སོ་གི་ཞེན་ཁོག་གི་ཐོག་ལ་རིལ་བསྡད་མཁན་དེ་འདྲ་འདུག་བ། དེ་ཚོ་ཁ་ཤས་ཅིག་མ་གཏོགས་ཡོད་མ་རེད། མང་ཆེ་རྒྱ་ནག་ནས་རེད། འདི་ཚོ་མཆན་རྒྱག་མཁན་མང་ཆེ། ད་འདི་ཐོག་ལ་ངས་ཀྱི་དོ་སྣང་དཔེ་མང་པོ་སྤྲད་ཡིན། ང་རང་ཕེ་སི་བུག་ད་ཐེངས་མ་གཉིས་མེད་པ་ཆགས་རེད། ཡུ་ཊུབ་ཀྱི་ཁ་སང་ངས་ཀྱི་གསུམ་བཅུ་དུས་དྲན་གྱི་འདི་སྐབས་ལ་ཡ་ཨ་ནི་ངས་ཀྱི་འདི་ཉིན་མོ་ནས་བྱས་ཉི་མ་གཉིས་ངས་ཀྱི་ཡུ་ཊུབ་ཁོ་ར་ག་ལ་ཌའུན་ལོཌ་ཨབ་ལོཌ་བྱས་མེད་རྒྱུ་ཆགས། ད་ག་ནང་ད་ངས་ཀྱི་པར་ཁོ་ར་བི་ཌི་ཡོ་ཁོ་ར་ཡ་འདི་ནང་ལ་ཨེ་ཌི་ཊིང་བྱས་མེད་རྒྱུ་བཟོས། དེ་འདྲས་ཀྱི་དེ་འདྲའི་ནང་ལ་འཛུལ་བྱས། ངས་ཀྱི་ད་ལྟ་གསུམ་བཅུ་དུས་དྲན་སྐབས་ལ་སི་པིཆ་བཤད་རྒྱུ་ཨིན་ཇི་དེ་ཚོ་མ་གཏོགས་གཅིག་གི་གཞན་པ་ང་རང་ཚོ་སྐད་ཆ་བཤད་བཤད་རྒྱུ་དེ་ཚོ་མང་ཆེ་ཡོད་མ་རེད། གཅིག་ཡང་ཡོད་མ་རེད། ངས་ག་ཅིག་བྱེད་སྐོར་ཐུབ་ཡོད་མ་རེད། ཉི་མ་གཉིས་བཀག་ཤར། དེ་ནས་ལེཊ་འགྲོ་བ། དེ་ནས་ང་པར་ཁ་ཤས་ཡོད་ད་བི་ཌི་ཡོ་ཁ་ཤས་ཅིག་ཡོད་རེད། དེ་རྗེས་ལ་བཟོས་ན་ད་ཁོ་ལེཊ་ཆགས་ཚར་བ། དེ་ནས་བཟོས་མེད་བ། འོ་རྒྱ་ནག་གིས་འདི་འདྲས་བྱེད་ཀྱི་འདུག་བ། གང་ལྟར་ངེད་ཀྱི་ཡུ་ཊུབ་ལྟ་མཁན་རྒྱ་ནག་ལ་བརྒྱ་ཆ་5འདུག་རོ། རྒྱ་ནག་ནང་ལ། ཨ་ནི་ཁོ་ཚོ་གི་འདི་གས་ཀྱི་འདི་བྱེད་ཀྱི་ཡོད་རེད། ད་ང་ལ་སྔོན་མ་སྡིགས་ར་ག་ཚོད་སླེབས་ཡོད་རེད། ད་ལྟ་ང་ཚོ་ཏོག་དབྱིབས་སྐབས་ལ་ངེད་ཀྱི་རྒྱ་ནག་སྐོར་ལ་ཡ་ཨིན་ཇི་ནང་ལ་ཁ་ཤས་ཅིག་བཤད་ཡོད་རེད། ཨ་ནི་སྡིགས་ར་ག་ཚོད་སླེབས་ཡོད་རེད། ཁོ་ཚོ་གི་ངེད་ཀྱི་Google Satellite through ནས་ངེད་ཀྱི་འདི་ཁང་པའི་གི་པར་དང་ལོ་ཀེ་ཤན་ཆ་ཚང་ཁྱེད་རང་ག་བ་བསྡད་ཀྱི་ཡོད་མེད་ཧ་གོ་གི་ཡོད་ལབ་ནས་སྟོན་བྱས་འདི་འདྲས་བྱས་ཤག་རོ། ད་ད་ལྟ་གཅིག་ངོས་འཛིན་ཐུབ་མི་འདུག་ངེད་ཀྱི་ཁ་སང་ངེད་ཀྱི་དེ་ང་རང་ཚོ་གི་དེ་གཞུང་ལ་ཡ་ཉེན་རྟོག་པ་ལ་རྩིས་སྤྲད་ད་སྤྲད་ཚར། ད་ལོ་གཅིག་འགྲོ་བར་ཁ་སང་གཅིག་ཡང་ཨབ་ཌེ་ཊི་ཅིག་སྤྲད་ཡིན་པ། ད་ལྟ་ཌའུན་ཊའུན་ལ་ཇོན་ཨེན་ཇོན་དང་ད་ལྟ་དེ་ལ་ག་རེ་འདི་ཇོན་དང་འདི་ཨིན་ཊར་སེག་ཤན་འདི་ག་རེ་ཟ་བིལ་ཌིང་མཐོ་པོ་གཉིས་ཡོད་བ། མཐོ་པོ་པད་ཁོ་ར་མཐོ་པོ་འདི། འོ་འདིའི་ནང་ལ་བསྡད་ཀྱི་འདུག་ད་དེ་ནང་ལ་རྩད་གཅོད་ཐུབ་མ་རེད་ས་ཁོང་ཚོ་གི། དེ་ཁོང་ཚོས་འོ་འདི་གི་ངའི་ག་ཅིག་ཊེ་རེག་ཞུ་བྱེད་ཀྱི་འདུག་ར་བ། ལ་ཁོང་ཚོ་གིས་ང་ལ་ལོ་ཀེ་ཤན་སྤྲད་ཀྱི་འདུག་ཁྱོད་རང་གི་ཕེ་སི་བུག་དང་ཨ་ནི་ཀམ་པུ་ཊར་འདི་ག་ས་དུས་ཚོད་འདི་འདྲའི་ཅིག་ལ་ས་ཆ་དེ་ལ་བྷ་རའུ་སི་བྱེད་ཡིན་པས་ལབ་ན་ངའི་ཀམ་པུ་ཊར་འཁྱེར་འགྲོ་གི་མ་རེད་བ། འོ་དེ་འདྲའི་གི་གནས་སྟངས་ཧ་གོ་རྒྱུ་དང་ཨ་ནི་ས་བཀྲ་དེ་ན་ཁ་བྱང་སྟོན་ཡོང་གི་འདུག་བ། ཡིན་ན་ཕ་གི་བིལ་ཌིང་ཐོག་ས་དེ་ན་ཐོག་ས་མི་ཁང་པ་500་ཙམ་ཡོད་རེད། ད་སུ་ལ་ཧ་གོ་གི་རེད་བ། གང་ལྟར་རྒྱ་མི་ཞིག་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་བ། འོ་དེ་འདྲ་རེད། རྣམ་པ་ཚོ་ད་རིང་པོ་མ་འགོར་བ་ཐོག་ནས་ཚང་མ་ལ་ནི་རྒྱ་ནག་གི་ཐོག་ལ་དོ་སྣང་མང་སྤྲད་རོགས་བྱེད། ངས་ད་ལྟ་བར་དུ་རྒྱ་ནག་གི་སྐོར་ལ་བཤད་དགོས་པའི་རྒྱུ་མཚན་འདི་ང་ཚོ་མ་འོངས་པ་ལ་གཞོན་སྐྱེས་འདི་གས་ཀྱི་ཨ་ནི་སློབ་སྦྱོང་གི་ཐོག་ནས་ཐབས་ཇུས་འདྲ་མི་འདྲ་སྟོན་ཡ་ཡོད་རེད་བ། ད་ལྟ་ནི་ང་རང་ཚོ་གི་ལོ་རྒྱུས་འདི་ཧ་གོ་ཡ་འདི་གལ་ཆེན་པོ་ཞིག་རེད། རྒྱ་ནག་གི་ལོ་རྒྱུས་འདི། རྒྱ་ནག་གི་ལོ་རྒྱུས་འདི་ཚོ་ཧ་གོ་ན་འདི་ལ་དཔག་པའི་ཇུས་སྟོན་ཡ་རེད་བ། ད་ང་རང་ཚོ་དྲང་པོ་བཤད་གཞོན་སྐྱེས་འདི་ཚོ་གི་གཅིག་མ་བྱས་པ་ཡིན་ན། ད་དངོས་གནས་ཁོ་ར་དུས་ཚོད་སླེབས་འདུག་བ། ད་བསམ་བློ་ཞིག་བཏང་བ་ཡིན་ན་དུས་ཚོད་སླེབས་ཤག་རེད་བ། འོ་འདི་ཅིག་ཞུ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ལ་གནམ་གཤིས་འདི་འདྲའི་སྐྱིད་པོ་འདུག་ད་རེས་ལྷོད་ལྷོད་བྱས་ནས་བསྡད་ཡོད་ད་ཕྱི་ལོགས་ལ་རེད་བ། འོ་དེ་ནས་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།